ལ། ཆུ་ཚོད་4་དང་ལྷག་ཙམ། ཀི་ལོ་མི་ཊར། སྐུ་ཁམས་བཟང་། ད་ལྟ་ངེད་ཀྱིས་བརྙན་ཐུང་ཞིག་སྟོན་དགོས་བསམ་སོང་། བརྙན་ཐུང་འདིའི་ནང་ལོགས་ཡིན་པ་ན། ང་རང་རྡ་རམ་ས་ལ་ནས་མ་ན་ལི་བརྒྱུད་བྱས་ཨ་ནི་གནས་མཆོག་གར་ཞ་འཕགས་པ་དང་འོ་མ་མཚོ་ལ་ཡ་ཨ་ནི་གནས་སྐོར་ཕྱིན་རྒྱུ་ཅིག་ཡོད་རེད། ང་དང་ངའི་པཱ་ལགས། འོ་དེ་ཅིག་སྟོན་དགོས་བསམ་སོང་། རྡ་རམ་ས་ལ་ནས་ཡིན་པ་ན་མོ་ཊ་ཁག་གཉིས་འདུག་ཕྱི་དྲོ་5་དང་50་ལ་གཅིག་དང་ཨ་ནི་11་དང་ཕྱེད་ཀ་ལ་གཅིག་འདུག 11་དང་ཕྱེད་ཀའི་མོ་ཊ་འདྲ་བོ་ཡིན་པ་ན་མ་ན་ལི་ལ་སང་ཉིན་ཞོགས་ཀས་དེ་7་དང་58་པ་ལ་སླེབས་ཀྱི་འདུག་ཨ་ནི་གར་ཞ་འཕགས་པ་ལ་ཡར་སླེབས་པ་ཡིན་ན་ཨ་ནི་ཉལ་ཁང་དེ་ཚོ་ཚང་མ་དཔེ་ཡག་པོ་འདུག་གོང་ཁེ་པོ་བྱས་དཔེ་ཡག་པོ་འདུག་འདི་དང་། ང་ཚོ་ཉལ་ཁང་དེའི་དགོན་པའི་འཁྲིས་ད་ག་རང་འདུག་གོམ་པ་རྒྱག་པ་དང་ལམ་སང་སླེབས་ཀྱི་འདུག་ར། ཨ་ནི་ཕྱི་ལོགས་བལྟས་པ་ཡིན་ན་ཡུལ་ལྗོངས་ཁོ་ར་དཔེ་སྙིང་རྗེ་མོ་འདུག་ཨ་ནི་ཉལ་ཁང་དཔེ་ཡག་པོ་བྱས་སྒོར་མོ་500་བྱས་ར། ཨ་ནི་ག་ལབ་དགོས་རེད། ནང་ལོགས་ཁྲུས་ཁང་གསང་སྤྱོད་དང་ཆ་ཚང་ཅིག་ནང་ལོགས་ལ་འདུག་ཨ་ནི་ཁང་པའི་བདག་པོ་ཡིན་ནའི་ཁང་པའི་སྦྱིན་བདག་དཔེ་ཡག་པོ་འདུག་ཨ་མ་ལགས་ཅིག་འདུག་ཨ་ནི་གནས་མཆོག་གར་ཞ་འཕགས་པ་སླེབས་པ་དང་ཨ་ནི་དགོན་པའི་འཁྲིས་ད་ག་རང་ལ་ཚོང་ཁང་དཔེ་མང་པོ་འདུག་ཟ་ཁང་འདུག་མགྲོན་ཁང་དང་ཡོད་པ་བྱས། ཨ་ནི་ང་ཚོ་མགྲོན་ཁང་ལ་ཉི་མ་གསུམ་བཞི་ག་ཚོད་བསྡད་པ་ནི་ཨ་ནི་ཚོང་ཁང་འདི་ཚོའི་ནང་ལོགས་ནས་ཅ་ལག་ཆ་ཚང་ཞིག་ཉོ་ཡས་འདུག་ཟ་ཡག་རིགས་འཐུང་ཡག་རིགས་ད་ག་ནང་བཞིན་གྱི་ཨ་ནི་དགོན་པ་ལ་ཕུལ་ཡས་ཀྱི་ཨ་ནི་མཆོད་རྫས་རིགས་ཆ་ཚང་ཞིག་ཕ་གི་ལ་ཡང་འདུག་འདི་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་ག་དུས་ཡིན་པ་ནས་ཀྱི་ད་མགྲོན་ཁང་གི་འཁྲིས་ལ་ཡོད་དུས་ཙམ་པ་ཨ་ནི་འགྲོ་བདེ་པོ་དང་ཨ་ནི་དགོན་པ་དེ་ཚོ་དཔེ་གཙང་མ་བྱས། ནང་ལོགས་ལ་མཆོད་མཇལ་དང་གནས་སྐོར་ལེན་མཁན་དཔེ་མང་པོ་འདུག་ཉི་མ་ཆོས་ད་སང་ཉིན་ལོག་འགྲོ་རེད། འགྲིག་པོ་རེད་མ་ར། འདི་གར་ཞ། གར་ཞ་འཕགས་པ། གར་ཞ་འཕགས་པ། ཏང་ཚོ་ལོག་འགྲོ། ང་ཚོ་ཁ་ལག་ཟ་ས་དེ་ཟ་ཁང་འདི་རེད། དུས་གསུམ་ཁ་ལག་ཚང་མ་དེ་ནས་ཡོད་རེད། ད་ང་ཚོ་སང་ཉིན་ཨ་ནི་འོ་མ་མཚོ་ལ་ཐོན་འགྲོ་གི་རེད། འོ་མ་མཚོ་ལ་ང་ཚོ་ཞོགས་ཀས་ཆུ་ཚོད་5་པ་ལ་ཐོན་ཡིན། དེ་ནས་གར་ཞ་འཕགས་པ་གནས་ནས་བྱས་ནས་འོ་མ་མཚོ་ལ་ཡང་ཨ་ནི་ང་ཚོ་ལམ་ཁ་དམིགས་བསལ་འདི་ཡག་པོ་དེ་འདྲ་མི་འདུག་ར། རི་སྒང་ལ་ཡར་འཛེགས་འགྲོ་ཡོད་ཤག་ཨ་ནི་ང་ཚོ་མཉམ་དུ་ལ་ལམ་སྟོན་པ་ཞིག་ཁྲིད་འགྲོ་ཡིན་པ། རྒྱ་གར་ལམ་སྟོན་པ་ཕོ་གསར་ཞིག་འདུག་ཨ་ནི་པཱ་ལགས་ང་ཚོ་ད་ཆུ་ཚོད་5་པ་ནས་ཐོན་དུས་ཆུ་ཚོད་4་འགོར་གྱི་འདུག་ཕ་གི་ལ་ང་ཚོ་ཆུ་ཚོད་8་པ་ལ་སླེབས། 8་པ་9་པ་མ་ཟིན་འགྲོ་ཅིག་ལ་སླེབས་སོང་། ཨ་ནི་ལམ་ཁ་དཀྱིལ་ལ་དངོས་གནས་ཁོ་རང་གི་ཡུལ་ལྗོངས་དཔེ་སྙིང་རྗེ་མོ་འདུག་ར། རྒྱུག་ཆུ་འདུག་ཨ་ནི་ཐག་ཆ་ཚང་ལོ་འདིར་བཞག་ད་ཁྱོད་རང་ཚོ་གཟིགས་ཀྱི་འདུག་ཤིང་ནགས་བྱས། ཨ་ནི་ང་རང་ཚོ་མཉམ་དུ་ཁྱི་དེ་འདྲས་སྙིང་རྗེ་མོ་དེ་འདྲས་མཐོང་བ་སླེབས་སོང་། ས་འོག་ནས་གར་ཞ་འཕགས་པ་ནས་ས་རིབ་བར་དུ་ང་ཚོ་མཉམ་དུ་སླེབས། ཁྱི་ཆ་ཚང་ཞིག་མཉམ་དུ་འགྲོ་ར་སྙིང་རྗེ། ང་ཚོ་ཐང་ཆད་མི་འདུག་ཨ་ནི་སྒང་ལ་ཡིན་ན་ད་དེ་འདི་མང་པོ་འདུག་འཁྱག་པ་དེ་འདྲས་ཡོད་ར། འཁྱག་རོམ་འཁྱག་རོམ་དེ་བསྡད་རྒྱུ་གི་ས་དེ་འདྲས་མང་པོ་འདུག་ད་ཆུ་ཡིན་པ་ན་ག་ཚོད་གོ་གོ་བཏུང་བས་འདུག་དེ་ནས་ཡང་ཆུ་ཁྱེར་འགྲོ་མི་འདུག་ད་ང་ཚོ་ཡིན་ན་འདི་ཁྱེར་ཡིན། འོག་ནས་པ་ར་ཊ་ཉོས་པ། པ་ར་ཊ་དང་ཨ་ནི་ཞོ་ཁྱེར། ཨ་ནི་རྒྱ་གར་ལམ་སྟོན་པ་དེ་བྱས། པཱ་ལགས་ང་ཚོ་གསུམ་པ་ར་ཊ་ཟ། ཞོ་དེ་པ་ར་ཊ་མཉམ་དུ་ཟ། ཞོགས་ཇ་བྱས། ཨ་ནི་ཡང་ཉིན་གུང་ཁ་ལག་རང་ཇ་དེ་པ་ར་ཊ་དེ་འདྲ་བྱས་ནས་འགྲོ་ཡིན། ད་ལམ་ཁ་དཔེ་སྙིང་རྗེ་མོ་འདུག་ཨ་ནི་ཡིན་གཅིག་མིན་གཅིག་གདོང་པ་ལ་ད་ལྟ་ཉི་མ་ཀ་གི་ཞག་རྩི་དེ་ཡིན་གཅིག་མིན་གཅིག་བྱུག་དགོས་འདུག་ང་ཡིན་ན་བྱུག་པ་མ་ཟད་སོ་སོ་ལམ་ཁ་ལ་འཁྱེར་འགྲོ་ན་ཡག་པོ་འདུག་ར། འོ་དེ་བས་ན་ང་བྱུག་ནས་ཡང་ཆུ་དེ་འདྲ་ཐོན་ན་གདོང་པ་བཀྲུས། གདོང་པ་བཀྲུས་ཆུ་བྱུག་མང་པོ་བྱས་ར། གདོང་པ་ཚང་མ་ཚིག་བཞག་ཡོད། མར་སླེབས་དུས་སྣ་ཁུག་དམིགས་བསལ་སྣ་ཁུག་ཚིག་བཞག་ད་ང་ཚོ་འོ་མ་མཚོ་ལ་སླེབས་པ་རེད། འདི་ང་ཚོའི་ལམ་སྟོན་པ་རེད། ཨ་ནི་འདི་པཱ་ལགས་རེད། ད་པཱ་ལགས་བརྙན་ཐུང་བཟོས་ར། དེ་ནས་མར་ད་ང་ཚོ་ས་འོག་ནས་ཡར་རི་ཡར་འཛེགས། ཆུ་ཚོད་4། ཆུ་ཚོད་5་རེད། 4་རེད་པཱ་ལགས། ཆུ་ཚོད་4་དང་ལྷག་འགྲོ་ར། འོ་སོ་ད། ད་ང་ཚོ་ཆུ་ཚོད་4་དང་ཕྱེད་ཀ་ལྷག་ཕྱིན་ནས་ཨ་ནི་ཆུ་ཚོད་9་པ་ལ་ཨ་ནི་ང་ཚོ་འོ་མ་མཚོ་ལ་འབྱོར་སོང་། ཨ་ནི་འོ་མ་མཚོ་ལ་འབྱོར་བ་དང་པཱ་ལགས་ཀྱིས་ཨ་ནི་ཁ་འདོན་དེ་བྱས། ཨ་ནི་དངོས་གནས་ཁོ་རང་ཕ་གི་ལ་དཔེ་འདིར་བཞག་གནས་རྩ་ཆེན་པོ་ཅིག་ད་ཡང་ཁ་ཤས་ཀྱིས་འདི་བྱེད་དོ། འོ་མ་མཚོ་སྐམ་བཞག་ལ་ནི་ག་ཤ་པགས་པ་གི་འདི་ག་ཤ་ཕག་མོ་དང་ག་ཤ་པགས་པ་བྱས་ཨ་ནི་ཕར་ལོག་འགྲོ་མཁན་དེ་འདྲ་འདུག་ཨ་ནི་འོ་མ་མཚོ་ལ་བྱས་པ་ན་ཡག་པོ་འདུག་མཚོ་ཁམས་མི་འདུག་ར། ཨ་ནི་འོ་མ་མཚོ་འདི་དངོས་གནས་འོ་མ་ནང་བཞིན་གྱི་དཀར་པོ་འདུག་དཀར་པོ་དཀར་རྐྱང་འོ་མ་རང་རེད་ཤག་ར། ད་འོ་མ་རང་རེད་ཤག་ར་ན་འོ་མ་ཁ་དོག་རང་རེད་ཤག་ར། ཨ་ནི་གྲོང་གསེབ་ཀྱི་མི་ཆ་ཚང་ཅིག་གིས་ཆུ་དེ་ད་ག་རང་འཐུང་གི་འདུག་ཆུ་དཀར་པོ་བྱས། ད་ང་ཚོ་འོ་མ་མཚོ་གནས་སྐོར་ཚར་རེད། ག་ཤ་པགས་པ་ཚར་རེད། དེའི་རྗེས་ལ་ད་ང་ཚོ་དྲིལ་བུ་རི་ལ་འགྲོ་གི་ཡོད། ཨ་ནི་རྗེས་མའི་བརྙན་ཐུང་ནང་ལོགས་ལ་དྲིལ་བུ་རི་ལ་ཡང་གནས་སྐོར་འགྲོ་རྒྱུ་དེ་ཅིག་བསྟན་གོ་ལགས་སོ།